པ་བཞག་ན་འགྲིག་གི་རེད་གོ་སོང་བ། ངས་ང་རང་གི་བསམ་ཚུལ་བཤད་ཀྱི་ཡོད་རེད་གོ་སོང་བ། དེ་ཁྱེད་རང་དགའ་ན་ད་ག་རེད། ཁྱེད་རང་མ་དགའ་ན་ད་ག་རེད་གོ་སོང་བ། ངས་དངོས་གནས་ཡིན་ད། ང་དེང་སང་བོད་ཀྱི་བླ་མ་ང་ཡིན་ཁོ་ཡིན་ཟེར་མཁན་ཚོ་ང་གཅིག་ལ་དད་པ་མེད་གོ་སོང་བ། ང་སུ་ཞེད་དགོས་ཡ་སུ་གཅིག་མེད། དངོས་གནས་ཡིན་ད། ང་རང་གིས་ག་དུས་ཡིན་ནའི་ཁྱེད་རང་ཚོ་གི་བཤད་བསྡད་ཡ་གི་ལྷ་དང་འདྲེ་དེ་ཚོ་གི་རྣམ་གཞག་ང་སུ་གཅིག་དད་པ་མེད་གོ་སོང་བ། ཧ་གོ་སོང་ཨེ། དེ་ཁྱེད་རང་ཚོ་དེ་དངོས་གནས་ཡིན་ད། འདོད་ན་ད་ག་ཡིན། མ་འདོད་ན་ད་ག་ཡིན། ང་ལོ་ངོ་2000་ཕྲག་གཅིག་སྔོན་ལ་ཡ་བྱོན་པའི་གི་མི་རླབས་པོ་ཆེ། དངོས་གནས་དྲང་གནས་གི་འགྲོ་བ་གི་བདེ་སྡུག་ལ་གཟིགས་ཀྱི་ཐར་པའི་ལམ་སྟོན་མཁན་གི་སྟོན་པ་མཆོག་དེ་ལ་ང་དད་པ་ཡོད། ག་དུས་ཡིན་ནའི་དད་པ་འགྱུར་བ་མེད། ཁོ་རང་གི་བྱམས་པ་དང་སྙིང་རྗེ། ཁོ་རང་གི་ཤེས་རབ་དེ་ཚོར་དད་པ་ཡོད་གོ་སོང་ཨ། དངོས་གནས་ཡིན་ད། དེ་ཁྱེད་རང་ཚོ་དགའ་ན་ད་ག་རེད། དེ་མ་དགའ་ན་ད་ག་རེད། ཡིན་ནའི་རེད། སྤྱི་ཚོགས་ཐོག་ངས་ལྟ་གི་ཡོད། ངས་ཁོ་རང་ཚོ་མི་ཞིག་རེད་ཨ་བསམ་གྱི་ཡོད་གོ་སོང་ཨ། བོད་ཀྱི་ད་ང་ཚོ་ཆོས་ལུགས་ཁག་གི་བླ་ཆེན་དེ་ཚོ་ངས་མི་རེད་ཨ་བསམ་གྱི་ཡོད་རེད་མ་གཏོགས་ངས་ཁོང་ཚོ་ལྷ་རེད་བསམ་གི་མེད་ད། ཁོང་ཚོ་མི་རེད། སུས་ཀྱི་སྤྱི་ཚོགས་ལས་ཀ་ཡག་པོ་འགྲོ་སོང་ན་ངས་འདིའི་སྒང་ལ་བཞག་གི་ཡོད། དགག་པ་བཏང་ཆོག་གི་རེད། 雪山，你这两年卖了点茶，是不是飘了？没有飘啊，雪山。ངས་ཇ་འཚོང་ན་འདྲ་མ་འཚོང་ན་འདྲ་ངས་ད་ག་རང་བཤད་ཀྱི་ཡོད་སྐད་ཆ། གོ་སོང་ཨ། ངས་ཡིན་ད་ག་བཤད་ཀྱི། ཁྱེད་རང་གིས་ཇ་འཚོང་པའི་ཕྱིར་དེ་འདྲ་བཤད་ཀྱི་འདུག་བ། ངས་ཇ་འཚོང་པའི་ཆེད་དུ་བཤད་དགོས་ན་ངས་ག་རེ་བཤད་ཀྱི་ཡོད་རེད། རྩ་བའི་བླ་མ་གཙུག་གི་ནོར་བུ། མཁྱེན་མཁྱེན། ད་དེ་ཚོ་ལ་ཁ་བཏང་རུང་གི་མ་རེད་ད། བོད་རིགས་སྤུན་ཟླ་རྣམ་པ་ང་ཚོ་དད་པ་ཡོད་དགོས་རེད་ད། འགྱུར་བ་ཡོད་མ་རེད་ད་ཟེར་ག་བྱེད་ཀྱི་རེད། ངས་གོ་སོང་ང་། དགག་པ་བཏང་ཉན་གི་མ་རེད་ད། མཐུན་སྒྲིལ་བྱེད་དགོས་རེད་ད། ཨ་ནི་སྐབས་འགའ་རེ་གཞས་ཅིག་བཏང་། མཐུན་སྒྲིལ་བྱེད་ཡ་མཐུན་སྒྲིལ་བྱེད་ཡ་ཟེར་ག་བྱེད་ཀྱི་རེད། གོ་སོང་ང་། ཞིང་འབྲོག་མང་ཚོགས་དགའ་ཐག་ཆོད་འགྲོ་གི་རེད། ཡིད་བཞིན་ནོར་བུ་རེད་ད། ཨ་ཙི་ཙི་དེ་འདྲའི་ཡག་པོ་ཅིག་གསུངས་སོང་། ཨ་ནི་ངས་ཇ་མང་པོ་ཅིག་བིང་གི་རེད་བ། ཡིན་ནའི་ངས་དེ་འདྲ་བཤད་ཤེས་གི་མ་རེད་གོ་སོང་། ངས་བཤད་ཐུབ་གི་མི་འདུག་གོ་སོང་བ། དེ་ཡིན་དུས་ངས་ག་དུས་ཡིན་ནའི་ཁྱེད་རང་ཚོ་བཤད་གི་རེད་བ། ང་ཚོ་མི་རིགས་དེ་རིག་པའི་རྗེས་འབྲང་ཡིན། གནས་ལུགས་ཀྱི་རྗེས་འབྲང་ཡིན། ཡོད་ཤོད་ངོ་ཚ་གི་མི་འདུག་བས། མི་དཀོན་མཆོག་ཟེར་གི་ཡིན་ད། ག་རེ་རིག་པའི་རྗེས་འབྲང་། སྐྱག་པའི་རིག་པའི་རྗེས་འབྲང་། ལངས་ཕྱོགས་ཅིག་མ་གཏོགས་ག་རེ་ཡོད། ཞེན་ཁོག་ཅིག་མ་གཏོགས་ག་རེ་ཡོད་ཁྱེད་རང་ཚོ་ལ། ཁྱེད་རང་ཚོ་ཞེན་ཁོག་གི་རྗེས་འབྲང་རེད་གོ་སོང་། ལངས་ཕྱོགས་ཁོ་ན་འཛིན་པའི་རྗེས་འབྲང་རེད། ལངས་ཕྱོགས་དེ་གི་ཆེད་དུ་ཁྱེད་རང་ཚོ་གནས་ལུགས་བཙལ་གི་ཡོད་པ། ལངས་ཕྱོགས་དེ་གིས་ཁྱེད་རང་ཚོ་མིག་སྒྲིབ་ཚར་བ་རེད་གོ་སོང་བ། ཆོས་ལུགས་ཀྱི་འཐེན་འཁྱེར་དེ་གིས་ཁྱེད་རང་ཚོ་ཀླད་པ་བསྡམས་ཚར་བ་རེད་གོ་སོང་བ། དེ་གི་ཐག་པ་དེ་གིས་ཁྱེད་རང་ཚོ་ག་དུས་ཡིན་ནའི་གནས་ལུགས་མཐོང་གི་མ་རེད། གནས་ལུགས་བཙལ་ཐུབ་གི་མ་རེད། འདི་ན་མང་པོ་འདུག་བ། འདི་ན་ཚང་མ་ད་མ་རེད་ད། ཚང་མ་ད་མ་རེད་གོ་སོང་བ། ཁྱེད་རང་སེམས་ལ་མ་བབས་ན་ཁྱེད་རང་སྡུག་གྱོང་རེད་གོ་སོང་བ། ཨང་གོ། སྡུག་གྱོང་རེད་སྡུག་གྱོང་། མ་རེད། ས་དགེ་བཀའ་རྙིང་ཇོ་ནང་གཡུང་དྲུང་བོན་ག་གལ་ཅིག་དངོས་གནས་ཡིན་ད། གང་ག་ལོ་ཟེར་གི་ཡིན་ད། ཚང་མ་མི་རེད་གོ་སོང་བ། ཚང་མ་མི་རེད། ལྷ་འདྲེ་ལ་མ་བཞག་སྤྱི་ཚོགས་ཐོག་ལས་ཀ་སྒྲུབ་མཁན་ཅིག་ཡིན་པ་ནས་བཟུང་སྟེ་ཁོ་མི་རེད་བསམ་དགོས་གི་རེད། ཁོ་སྐྱོན་ཡོད་སྲིད་པ་རེད། ཁོ་ནོར་འཁྲུལ་ཡོད་སྲིད་པ་རེད་བསམ་དགོས་གི་རེད་གོ་སོང་བ། འདི་ཉི་མ་ཁ་ཤས་ངས་ག་རེ་རེད། མཁན་པོ་བརྩོན་འགྲུས་བློ་གྲོས་དང་འབྲེལ་བའི་ཐོག་ནས་བཤད་ཀྱི་ཡོད་རེད་བ། གང་ག་ལོ་གཅིག་པ་ཡིན་ཨ། མ་རེད། དེ་ང་རང་མཚན་ཉིད་རིག་པ་ང་རང་དངོས་གནས་ཡིན་ད། ངས་ང་རང་ག་དུས་ཡིན་དེ་ང་རང་གི་མཚན་ཉིད་རིག་པ་རྐྱང་རྐྱང་སློབ་སྦྱོང་བྱེད་ཀྱི་ཡོད་རེད། མཚན་ཉིད་རིག་པ་བ་གཅིག་གིས་དངོས་གནས་བཤད་པ་ཡིན་ན་སྐད་ཆ་བདེན་པ་བཤད་མ་ཕོད་ཚར་དུས་ནས་རེད་བ། དངོས་གནས་ཡིན་ན་ངས་བསམ་ན་ཁོ་མཚན་ཉིད་པ་ཅིག་མ་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་རེད། ཁོ་རང་གི་ཁེ་ཕན་ཅིག་གི་དབང་གིས་པུས་མོ་ས་ལ་བཙུགས་རྗེས་མང་ཚོགས་ལ་ད་དཔེ་ལས་བཤད་ཀྱི་ཡོད་རེད། མང་ཚོགས་དགའ་བའི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་རེད། ངས་བཤད་ཐུབ་ཀྱི་མི་འདུག་གོ་སོང་ཨ། ངས་ཨ་ཞང་དགའ་བའི་ཆེད་དུ་སྐད་ཆ་བཤད་ཤེས་ཀྱི་མ་རེད། ངས་ཚ་བོ་དགའ་བའི་ཆེད་དུ་སྐད་ཆ་བཤད་ཤེས་ཀྱི་མ་རེད། ངས་ཕ་མ་དགའ་བའི་ཆེད་དུ་སྐད་ཆ་བཤད་ཤེས་ཀྱི་མ་རེད། ཧ་གོ་སོང་ཨ། དེ་ང་རང་གི་གཤིས་ཀ་དེ་འདྲ་རེད། དེ་ཁྱེད་རང་ཚོ་དགའ་ན་ད་ག་རེད། དེ་མ་དགའ་ན་ད་ག་རེད་རེད་བ། ཨ་ནི་ང་ལ་ཡ་རྒྱབ་སྐྱོར་ཡོད་མཁན་ཡོད་ན་83་ཅིག་གཏོང་ཤོག་ཨ། 83། 83། ག་རེ་ང་ཨེ། ང་ནི་དངོས་གནས་དྲང་གནས་ག་དུས་ཡིན་ནི་རེད་སློབ་མ་ཅིག་ཡིན། ག་དུས་ཡིན་ནི་རེད་སློབ་སྦྱོང་ལ་འབད་བརྩོན་བྱས་པའི་སློབ་མ་ཅིག་ཡིན། ག་དུས་ཡིན་ནི་རེད་དངོས་གནས་ཡིན་ད་པ་རས་ནག་པོ་ཅིག་སོ་སོ་མ་བཀབ་བཞག་གི་ཡོད། ཡིད་བཞིན་ནོར་བུ་ཡོད། རས་ནག་པོ་ཅིག་སོ་སོ་མ་བཀབ་བཞག་གི་ཡོད། སོ་སོ་གི་གྲུབ་མཐའ། སོ་སོ་གི་ལངས་ཕྱོགས། སོ་སོ་གི་ཕ་ཡུལ། སོ་སོ་གི་དགའ་ཕྱོགས། སོ་སོ་གི་འདོད་པ། དེ་གའི་རས་ནག་པོ་ཅིག་གིས་མ་བཀབ་ད་རོ། ཨ་ནི་དཔེ་སྐྱིད་པོ་འདུག་དངོས་གནས་ཡིན། ཨ་ནི་རས་ནག་པོ་ཅིག་བཀབ་ཚུལ་སོ་སོ་ག་རེ་རེད། སོ་སོ་ཀླད་ཀོར་རེད། སྟོང་པ་རེད། ཨ་ནི་སོ་སོ་གཙང་མ་རེད་གོ་སོང་། སྐབས་དེ་དུས་ཁྱེད་རང་གཙང་མ་ཞེ་པོ་རེད། ཁྱེད་རང་གཙང་མ་ཡིན་ཙང་ཨ་ནི་ཁྱེད་རང་གིས་གང་བཤད་པ། གང་བསམ་པ། གང་ཐག་གཅོད་པ་དེ་ཏོག་ཙམ་གནས་ལུགས་དང་ཐག་ཉེ་རུ་ཉེ་རུ་འགྲོ་གི་རེད།